བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ནི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་2་དང་། ཕྱི་ཟླ་8་པའི་ཚེས་13་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་སྐྱ་ཕོ་མོ་ཚོའི་ནང་ནས་དགེ་བཤེས་ཐོན་དགོས་པ་དང་། དེ་བཞིན་བཙན་བྱོལ་བོད་མི་ཚོས་གཞིས་ལུས་བོད་མི་རྣམས་ནམ་ཡང་མ་བརྗེད་པ་བྱེད་དགོས་པ་སོགས་ཀྱི་བཀའ་སློབ་སྩལ་བའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྟེང་བྱམས་བརྩེ་དང་སྙིང་རྗེ། དུས་རབས་21་པའི་ནང་གི་བྱམས་བརྩེ་དང་སྙིང་སྟོབས་ཞེས་པའི་བརྗོད་གཞི་གཉིས་སོ་སོའི་ཐོག་བཀའ་སློབ་སྩལ་བའི་སྐོར་དང་། དེ་བཞིན་བོད་ཀྱི་ཟློས་གར་ཚོགས་པའི་དགེ་རྒན་དང་བྲོ་བ་རྒན་པ་རྣམས་ལ་སློབ་ཁྲིད་ཐབས་ལམ་དང་འབྲེལ་བའི་ཟབ་སྦྱོང་ཞིག་དབུ་འཛུགས་གནང་བའི་སྐོར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་མཆོག་རྒས་ཡོལ་སྔ་སྣུར་ཞུས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོ་རྒྱ་གར་དུ་བཙན་བྱོལ་ལ་གྱར་དགོས་བྱུང་ནས་དཀའ་ངལ་ཧ་ཅང་འཕྲད་ཡོད་ཀྱང་། བཙན་བྱོལ་དུ་སོ་སོའི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པ་ཉམས་པ་སླར་གསོ་དང་རྒྱུན་འཛིན་དར་སྤེལ་ཐུབ་ནས་བསྟན་པའི་མེ་རོ་གསོས་ཐུབ་པ་བྱུང་ཡོད་ཅེས་བཀའ་སྩལ་ཞིང་། གདན་ས་ཁག་དང་སྔ་འགྱུར་རྙིང་མ་སོགས་ཆོས་སྡེ་ཁག་དེ་ཚོའི་ནང་བསླབ་པ་སློབ་གཉེར་གང་ལེགས་བྱུང་ཡོད། ད་ཆ་དགེ་བཤེས་ཐོན་པ་རྣམས་ནས་དབུ་ཕར་དང་ལྷག་པར་ཚད་མ་རིག་པའི་ཐོག་རིགས་གཅིག་རྐང་འཛིན་གྱི་སློབ་གཉེར་གནང་ཐུབ་ན་ཕན་ཐོགས་ཆེན་པོ་ཡོད་པའི་བཀའ་སློབ་སྩལ་གནང་འདུག། ང་ཚོ་སྐབས་རེ་ད་ལྟ་ཡིན་ནི། དཔེར་ན་ཚད་མ་རྣམ་འགྲེལ་ལེའུ་བཞི་ག་ལོགས་ལ་དཔེ་ཞིབ་པོ་ཅིག་ཡོད་ཡོད་བྱས་ནས་ཡོད་བསྡད་པ་དེ་ཏོག་ཙམ་ཉུང་ཉུང་ཚོར་ཞིག་འདུག་བ། ཨ་ནི་ཚད་མ་ཀུན་བཏུས་དེ་ཚོའི་གྲས། ཨ་ནི་ཚད་ཆེན་དེ་ཡིན་གྱི་ལ་རེད། དེ་ཚོའི་གྲས་དེ་ང་ཚོ་ཏོག་ཙམ་ཡང་ནམ་རྒྱུན་ད་དགེ་བཤེས་བཞག་བཞག་པ་འདུག་འཛིན་གྲྭ་རིམ་པའི་ལྟ་ཡག་དེ་རྐྱང་རྐྱང་ལ་མ་བལྟས་པ་བྱས་ནས་ད་དེ་ག་ལ་སྣོན་པ་རྒྱག་ཡག་རོགས་གར་འདུག་བ། ཤེས་སོང་ང་། དེ་འདྲས་ཀྱི་ཏོག་ཙམ་ཉམས་ཞིབ་ཏོག་བྱེད་ཐུབ་ཡག་བྱུང་ན་བསམ་ནས། ཤེས་སོང་ང་། ཨ་ནི་དགེ་བཤེས་ཆེ་ཆུང་མ་ལྟོས་པའི་དགེ་བཤེས་ཅིག་བཞག་དགེ་བཤེས་བཞག་ཚར་ད་ཨ་ནི་ཨ་མི་རི་ཀ་ག་དུས་ཐར་ཡོང་བསམ་ནས་སྒུག་བསྡད་ཡག་དེ་མིན་པ་བྱས། ཤེས་སོང་ང་། ཅིག་ཡང་མི་ཆོས་ཚོགས་ཁག་དེ་ཚོ་ཕྱིན་བྱས་མི་འགྲོ་དོན་བྱས་ཞེ་དྲག་ནི་ཕན་ཐོགས་ཞེ་དྲག་འདུག་ཡག་པོ་ཞེ་དྲག་རེད། ད་དེ་དང་ཆབས་ཅིག་ང་ཚོ་དེ་དགེ་བཤེས་ཐོན་སྲིད་མང་པོ་ཡོད་པའི་རྩ་ནས་ཅིག་དམིགས་བསལ་གྱི་ད་ཡང་ཅིག་རི་སར་ཆི་བྱ་ཉམས་ཞིབ་བྱ་དེ་འདྲས་ཀྱི་ང་ཚོ་བང་ཞིག་བསྒྲིགས་ན་དེ་གལ་ཆེན་པོ། ཕྱོགས་མཚུངས་༧གོང་ས་མཆོག་གིས་མི་སྐྱ་ཕོ་མོ་ཚོའི་ཁོངས་ནས་དགེ་བཤེས་ཐོན་དགོས་པ་དང་། མགོན་པོ་གང་ཉིད་མཆོག་ནས་ཝཱ་ར་ཎ་སིའི་མཐོ་སློབ་དེ་མི་སྐྱ་ཚོའི་མཚན་ཉིད་སློབ་གཉེར་བྱེད་ས་ཞིག་ཆགས་ཐུབ་ན་ཡག་པོ་ཡོད་སྐོར་གསུངས་མྱོང་ཡོད་པའི་བཀའ་སློབ་ཡང་སྩལ་གནང་སོང་། ད་དེ་འདྲ་ཡིན་དུས་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཅིག་ཚང་མས་དཔེ་ཆ་སློབ་གཉེར་བརྒྱབ་ནས་གཞུང་བསྟན་ནས་ཤེས་སོང་ང་། ད་བཙུན་མ་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། ད་རིམ་པས་རིམ་པས་ཀྱིས་སྐྱ་བོ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་པ་ཅིག་འདི་བྱེད་དགོས་རེད། ཁ་སང་མི་འགྲོ་ཝཱ་ར་ཎ་སི་ངས་དེ་ལབ་ཡིན། ད་ཝཱ་ར་ཎ་སི་དེ་མཐོ་རིམ་སློབ་གྲྭ་བྱས་ནས། གྲྭ་སའི་ནང་ལ་ཨ་ནི་སློབ་ཕྲུག་ཕོ་མོ་དེ་འདྲའི་སྐྱ་བོ་ཕོ་མོ་སློབ་སྦྱོང་བྱས་ཏོག་ཙམ་དཀའ་ངལ་འདུག་ཟེར། དེ་འདྲ་ཡིན་དུས་ད་ཝཱ་ར་ཎ་སི་ཨ་ནི་གཙུག་ལག་སློབ་གྲྭ་འདི་ཨ་ནི་སྐྱ་བོ་ཕོ་མོ་ཚོའི་མཚན་ཉིད་ལྟ་ས་ཅིག་བཟོ་ཐུབ་ན་ཡག་པོ་འདུག་ག་ཟེར་གྱི་ལབ་ཡིན། ས་དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོ་སངས་རྒྱས་པའི་ད་ཆོས་དེ་སྔ་བོད་ལ་ཡང་ཏོག་ཙམ་འཐུས་ཤོར་ཕྱིན་པ་དེ་གཞུང་ཆེན་ལྟ་ཡག་དེའི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡག་དེ་མ་འདང་བའི་གནས་ཚུལ་ཅིག་འདུག་ད་དེ་ང་ཚོ་བསྐྱར་གསོ་བྱེད་དགོས་པ་རེད། ཤེས་སོང་། དེ་ངས་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད། དེ་ཡང་དེ་རིང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་ཐེངས་འདིའི་མཛད་འཕྲིན་གྱི་མཐའ་མར་གྲོང་ཁྱེར་སྦེང་ལོར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བེུད་སྡོད་ཁང་དབུ་འབྱེད་མཛད་ཡོད་པ་རེད། ༸གོང་ས་མཆོག་གིས་བོད་ཁྱིམ་ཁྱབ་ཁོངས་མཐོ་སློབ་ཁང་གི་མཛད་སྒོ་དེའི་ཐོག་ལས་སློབ་དང་ཁུལ་དེའི་བོད་མི་མང་དག་བཅར་བ་ཡོངས་ལ་བཀའ་སློབ་ཟབ་ཅིང་རྒྱས་པ་སྩལ་ཡོད་པ་དང་། མཛད་སྒོའི་ཐོག་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཟུར་པ་དང་། དེ་བཞིན་སྦེང་ལོར་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་རྣམ་གཉིས་ཀྱིས་གཙོས་བེུད་སྡོད་ཁང་གི་སྦྱིན་བདག་སོགས་ཕྱི་ནང་གི་སྐུ་མགྲོན་མང་དག་ཞིག་ཕེབས་གནང་འདུག་མཛད་སྒོ་དེའི་ཐོག་མཐོ་སློབ་ཀྱི་སློབ་སྤྱི་ཟུར་པ་བུ་མོ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གསལ། བེུད་སྡོད་ཁང་དབུ་འབྱེད་མཛད་སྒོ་ལ་སྐུ་མདུན་འདུག་སེ་ཆིབས་བསྒྱུར་བསྐྱངས་ཞལ་བཞེས་ཐོབ་པ་དེ་ང་ཚོ་དཔེ་དུས་ཚོད་གོ་སྐབས་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་འདི་མཉམ་དུ་ལ་ཡ་ད་ང་ཚོ་ད་ལྟ་གདན་ས་ཁག་གི་མཁན་པོ་ད་དགོན་སྡེ་ཁག་ཆེ་བ་ཚང་མའི་གི་མཁན་པོ་རྣམ་པ་དེ་ལ་ཆིབས་བསྒྱུར་འདུག་སེ་བསྐྱངས་གནང་ཤག་དེ་མིན་པ་གི་ད་ང་ཚོ་ས་གནས་འགོ་འཛིན་ཁག་མཉམ་འབྲེལ་ཚོགས་གཙོ་ཁག་སྤྱི་འཐུས་ཁག་ད་ང་ཚོ་གདན་ཞུ་ཕུལ་བའི་ནང་ལ་ཕལ་ཆེར་དེ་རིང་འདིར་འདུག་སེ་ཆིབས་བསྒྱུར་བསྐྱངས་ཐུབ་ཤག་ ཨ་ནི་དེ་གས་དེ་ད་ལྷག་པར་དུ་ང་ཚོ་བོད་པ་ཚོ་མཐོ་སློབ་འདི་ངོ་སྤྲོད་དང་དེ་ང་ཚོ་ག་རེ་འཛུགས་སྐྲུན་ག་རེ་ཡོད་མེད། ང་ཚོ་བསླབ་གཞི་བསླབ་པ་དེ་ཚོ་ག་རེ་ཡོད་མེད་དེ་གས་ཚང་མ་ཨ་ནི་ཅིག་མགྱོགས་པོ་མགྱོགས་པོ་གོ་རྟོགས་འཕེལ་ཐུབ་པ་ཅིག་བྱུང་སོང་བསམ་གྱི་ཡོད། དེ་མཉམ་དུ་ལ་ཡ་ད་ལྟ་ང་ཚོ་མཱི་སོར་གཙུག་ལག་སློབ་གྲྭའི་གི་ཨ་ནི་Vice Chancellor ཟུར་པ་དེ་ཕེབས། ཁོ་རང་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ང་ཚོ་ཐོག་མ་ཅིག་གི་མཐོ་སློབ་འདི་གི་ཨ་ནི་ངོ་བོ་ངོས་འཛིན་འདི་ད་ཁ་སོ་རེད། རྒྱ་གར་གི་ཤེས་ཡོན་བསྟི་གནས་ནང་ཁུལ་ལ་ཡ་ཚུད་ཡ་དང་ངོས་འཛིན་ཡོང་ཡ་དང་དེ་ཚོ་ལ་ཡ་ཁོ་རང་གིས་རྒྱབ་སྐྱོར་གནང་པའི་བཀའ་དྲིན་བརྟེན་ནས་ཡོང་བ་རེད། ཨ་ནི་ཁོ་རང་སྐུ་མདུན་ལ་དད་གུས་ཆེན་པོ་ཡོད་རེད། ཁོ་རང་ད་རང་ཞོགས་ཀས་ཆུ་ཚོད་5་དང་ག་ཚོད་ནས་ཕྱིན་ནས་མཱི་སོར་ནས་ཆིབས་བསྒྱུར་གནང་བྱས་དེ་ལ་མཉམ་ཞུགས་གནང་བྱས་ཁོ་རང་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་དང་དེ་འདྲའི་ཡོད་པ་ལམ་སྟོན་ཡོད་པ་དེ་ཞལ་བཞེས་གནང་སོང་། དགའ་པོ་བྱུང་། དེ་ནང་བཞིན་ད་ལྟ་Bangalore University མཉམ་དུ་ང་ཚོ་ད་ལོ་ནས་གསར་པ་འགོ་ཚུགས་ཡོད་རེད། དེ་ཚུགས་དུས་ཁོ་རང་སྐུ་མདུན་ལ་དད་གུས་ཆེན་པོ་ཞེ་དྲག་འདུག་ཁ་སང་ང་མགྲོན་ཤོག་ཕུལ་དུས་ཙམ་པ་ཨོ་ད་ང་ཚོ་གི་དཔེ་དེ་ཁ་སོ་རེད། ད་ཨིན་ཇི་ནང་ཞུས་པ་ནས་God ཟེར་འདུག་ཁོ་རང་གིས་དེ་ཕེབས་ཀྱི་ཡོད་རེད། ཨ་ནི་ང་དེ་འདྲའི་བཅར་ཡ་རག་པ་དེ་ལ་ཨ་ནི་ཁྱོད་ང་གདན་ཞུ་བྱས་པ་དེ་དཔེ་བཀའ་དྲིན་ཆེ་དེ་འདྲ་གསུང་གི་འདུག་ཨ་ནི་ད་རིང་ཡིན་ནའི་གི་ད་ཅིག་གི་ཁ་སོ་རེད། མུ་མཐུད་ནས་རྒྱབ་སྐྱོར་ཡོད་པ་དྲང་པོ་རེད་ཞུས་པ་ཡིན་ན་ད་མཱི་སོར་གྱི་Vice Chancellor ངེད་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ད་ད་ལྟ་སྦེང་ལོར་འཚང་ཁ་ཤོར་གི་རེད། ང་ཚོ་ལ་ཡ་ཁྱོད་ཚོ་ང་ཚོ་མཉམ་དུ་གནང་དགོས་རེད། ད་མཱི་སོར་ཡུ་ནི་ཝར་སི་ཊི་གི་ས་ཁོངས་སླེབས་ཀྱི་ཡོད་མ་རེད་ད་དེ་འདྲ་གསུངས་བྱས། ད་གང་བྱས་ངེས་སྟོན་པ་གཉིས་ཀྱིས་རྒྱབ་སྐྱོར་ཤུགས་ཆེན་པོ་བྱས། ཡང་ཁོ་རང་ཚོ་ནང་ཁུལ་མ་མཐུན་པ་དེ་འདྲའི་གང་ཡང་མི་འདུག་ཁོ་རང་ཚོ་ཕར་འགྲིག་པོ་བྱས་བསམ་བློ་གཅིག་པ་ལྟ་བ་གཅིག་པ་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་ལ་ཡག་པོ་ཞེ་པོ་བྱུང་སོང་བསམ་གྱི་ཡོད། ང་ཚོ་མཐོ་སློབ་ལ་ཡག་པོ་ཞེ་དྲག་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མི་ཚོས་གཙོ་ཆེ་ཤོས་རང་དབང་བྲལ་ནས་གནས་ཡོད་པའི་གཞིས་ལུས་བོད་མི་ཚོ་ནམ་ཡང་མ་བརྗེད་པ་བྱས་ནས་རང་ཉིད་མ་ཤི་བར་དུ་དེའི་ཐོག་འགན་ཡོད་བསམ་པ་བྱེད་དགོས་པའི་བཀའ་སློབ་ཡང་ཡང་ཕེབས་པ་དང་སྦྲགས། ང་ཚོ་བོད་མི་ཚང་མས་སོ་སོའི་མི་རིགས་དེ་རིག་གཞུང་སྐད་ཡིག་དང་བཅས་པ་ཐུན་མོང་མ་ཡིན་པའི་རླབས་ཆེན་ཞིག་ཡིན་པ་དང་། ལྷག་པར་བོད་མི་ཚོས་སོ་སོའི་མི་རིགས་ལ་ཞེན་ཁོག་དང་ལ་རྒྱ་ཧ་ལས་པ་ཡོད། དཔེ་མཚོན་གཅིག་ནི་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཆགས་ཡོད། བོད་མི་རང་ལུས་མེར་སྲེག་གནང་མཁན་ཚོ་ཀྱང་དེ་དེ་བཞིན་ཡིན། ཁོང་ཚོ་ནི་མི་རིགས་ལ་ཞེན་ཁོག་ཧ་ལས་པ་རེད་འདུག་རང་ལུས་མེར་སྲེག་གནང་མཁན་ཚོས་གཞན་ལ་གནོད་འཚེ་གང་ཡང་མེད་པའི་ཐོག་ནས་རང་ལུས་མེར་སྲེག་བཏང་བ་རེད། དེར་བརྟེན་ད་བར་དུ་རྒྱ་ནག་གཞུང་གིས་བོད་མི་རིགས་ཐོག་འཇམ་རྩུབ་ཀྱི་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་བློ་འགུག་ཐབས་བྱས་ཡོད་ཀྱང་ལམ་ལྷོང་བྱུང་མེད་པར་བརྟེན། ད་ཆ་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་གང་ཉིད་མཆོག་གི་ཐོག་ལ་སྲིད་བྱུས་འཛིན་སྟངས་ལ་འགྱུར་བ་ཡང་བཏང་ཡོད། དེར་བརྟེན་བོད་མི་ཚོས་རང་ཉིད་བོད་པ་ཡིན་བསམ་པའི་སྤོབས་པ་བྱེད་དགོས་པ་དང་། བོད་ཀྱི་གནད་དོན་ཐོག་ཏན་ཏན་འགྱུར་བ་འགྲོ་ངེས་ཡིན་པ་སོགས་ཀྱི་བཀའ་སློབ་སྩལ་གནང་འདུག་རྒྱ་ནག་ནང་ལ་གྲངས་ཉུང་མི་རིགས་མང་པོ་ཡོད་དེ་ཕལ་ཆེར་ད་བར་དྲག་ཤོས་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཅིག་གི་བོད་པ་མཁྲེགས་པོ་ཡོང་ཡ་དེ་མི་ཡི་ཤ་རུས་གདོས་བཅས་ཀྱི་འགྲོ་སྟངས་དང་གཅིག་པ་རེད་དེ། ཡིན་ནའི་སོ་སོ་རིག་གཞུང་དང་དེ་འདྲ་ཅིག་གི་གཏིང་ཟབ་པོ་ཅིག་ཡོད་དེ་ནས་ཅིག་ཡིན་པ་ཡིན་དུས་བོད་པའི་སྙིང་སྟོབས་དང་སེམས་ཤུགས་པོ་ཐོན་ནས་བ་ད་འཇམ་རྩུབ་ག་རེ་བྱས་ནས་འགྱུར་མ་ཐུབ་ཡ་ཅིག་གི་སེམས་ཤུགས་ཤིག་འདུག་བ། སྔོན་མ་59་གོང་ལ་ཡ་ངས་ངོ་ཤེས་པའི་བོད་པ་བོད་རིགས་ལས་བྱེད་པ་དེ་འདྲས་དཔེར་ན་ད་མིང་ལབ་མ་ཆོག་གི་མི་འདུག་འབའ་པ་ཕུན་ཚོགས་དབང་རྒྱལ་སོགས། གུང་ཁྲན་ཏང་ཡོན་འཁྲུལ་མེད་རེད། ཆོས་དད་པ་ཡོད་མ་རེད་དེ། མི་རིགས་ཀྱི་ཞེན་ཁོག་ཁྱོན་ནས་ཧ་ལས་པ་རེད། ཞེ་པོ་ཅིག་རེད་ཤག་འོ་ད་དེ་དང་དེ་འདྲ་གི་ཡང་སྟོང་འཛིན་ཟེར་ཅིག་ཡོད། ཞེ་པོ་ཅིག་གི་གུང་ཁྲན་ཏང་ཡོན་རེད། མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད། ཨེ་ནི་བཀྲ་ཤིས་བཀྲ་ཤིས། ཁོ་རང་སྐྱེས་ས་འབྲུག་ཁམས་པ་རེད། དེ་ནས་མར་དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡ་རེད། དམར་དམག་མཉམ་དུ་ཕྱིན་བྱས་བཞུགས། ཨེ་ནི་མདོ་སྨད་ཁུལ་ལ་ཡ་བསྡད་ནས་བ་དེ་འདྲ་རེད། གུང་ཁྲན་ཏང་ཡོན་རེད། ཆོས་དད་པ་ཡོད་མ་རེད། མི་རིགས་ཞེན་ཁོག་མི་དེ་གི་ཧ་ལས་པ་ཧ་ལས་པ་རེད། མཐའ་མ་ཁོ་ཚོ་56 57་གི་ལོ་ཡ་དེའི་རིང་ཨེ་ནི་ཕུད། ཏང་ཡོན་ནས་མར་ཕུད། ཨེ་ནི་ཁ་ཤས་བཙོན་ལ་བཅུག་དཔེར་ན་ཕུན་ཚོགས་དབང་རྒྱལ་ཨེ་ནི་བཙོན་ལ་བཅུག་ཁོ་ཚོ་གུང་ཁྲན་ཏང་ཡོན་རེད། ལྷག་བསམ་རྣམ་དག་རེད། རེད་དེ། མི་རིགས་ཀྱི་ཞེན་ཁོག་ཤུགས་ཆེ་དྲགས་ནས། ཁོ་ཚོ་མི་རིགས་ཁ་བྲལ་གྱི་བསམ་བློ་འདུག་ཟེར་ཕུད། བྱས་ཙང་ང་བོད་མི་རིགས་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། མི་རིགས་ཀྱི་ཞེན་ཁོག་དེ་ ཧ་ལས་ཞིག་འདུག་ཨ་ད་དེ་འདྲ་ཞིག་དུས་ད་ལྟ་བར་དུ་བོད་པ་མང་པོ་ཤི་བ་རེད། བོད་པ་མང་པོ་རྦད་དེ་སྲོག་དེ་བཏང་ཕྱིན་པ་རེད། ཉེ་བའི་ཆར་ཡིན་ནའི་རང་ལུས་མེར་སྲེག་བཏང་ནས་དེ་ཚོ་གྲས་ངས་འདི་ཤེས་ཀྱི་མེད། དེ་ལད་མོ་ཁེལ་མི་འདུག་བ། ཅིག་འགྲིག་ཤག་ལབ་ནས་གཅིག་མ་འགྲིག་འགྲིག་མི་འདུག་ལབ་ནས་ཁོ་ཚོ་ནང་མི་དེ་གི་བློ་ཕམ་གི་རེད་བ། ང་ཁ་ཁ་སྡོད་ཀྱི་ཅིག་ངོ་ཐོག་རང་དེ་ཧ་ལས་པའི་སེམས་ཤུགས་དང་། དེ་ཡང་སེམས་ཤུགས་དེ་སྙིང་རྗེ་པོ་ཞེ་པོ་ཅིག་སོ་སོ་སྲོག་བློས་བཏང་ཐུབ་མཁན་གྱི་རང་ལུས་མེར་སྲེག་བཏང་ནས་སྲོག་བློས་བཏང་ཐུབ་མཁན་གྱི་མི་གཅིག་གིས་སོ་སོ་སྲོག་བློས་བཏང་པའི་གཞུག་གུ་དེའི་ཁ་ཐུག་ལ་ཡང་མི་ག་རུ་ཅིག་བསད་བཞག་ན་བསད་ཐུབ་ཀྱི་རེད། འདི་བྱེད་དགོས་མ་རེད། སོ་སོ་རང་ལུས་མེར་སྲེག་བཏང་བྱས་ཙང་ཚེ་དེ་འདྲས་ཀྱི་ཛ་དྲག་ཅིག་གི་འོག་ལ་ཡ་ད་ལྟ་འཚེ་མེད་འཚེ་བ་མེད་པའི་ལྟ་བ་ཟེར་དེ་འཁྱེར་ཡོང་གི་འདུག་ད་ལྟ་ངས་ངོ་ཤེས་པ་དེ་འདྲས་ངོ་ཤེས་པ་ཟེར་བ་རེད། བོད་ནས་ཡོང་མི་དེ་འདྲས་ང་ཐུག་མྱོང་། ལས་བྱེད་པ་རེད། སྙིང་རྗེ། ང་དེ་འདྲ་ཟེར་གྱི་འདུག་ད་རྒྱལ་བ་རིན་པོ་ཆེ་བཞུགས་པའི་རིང་ནས་ང་ཚོ་འཚེ་བ་མེད་པའི་ལམ་ལ་ཡ་མ་ཕྱིན་འགྲིག་གི་མ་རེད། ༸གོང་ས་མཆོག་གིས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ལས་གཞིའི་ཐོག་གང་ཐུབ་རོགས་རམ་གནང་རྒྱུ་ཡིན་པའི་ཞལ་བཞེས་ཡང་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་11་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྦེང་ལོར་ཀོང་རཱཌ་གསོལ་མགྲོན་ཁང་དུ་འཛམ་གླིང་འདིའི་སྟེང་བྱམས་བརྩེ་དང་སྙིང་རྗེ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་འདུག་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་དང་འབྲེལ་བཀའ་སློབ་སྩལ་སྐབས། འཛམ་གླིང་འདིའི་སྟེང་འགྲོ་བ་མི་ཚང་མ་རིགས་རུས་དང་ཚོན་མདོག་སོགས་དབྱེ་བ་མེད་པར་ལུས་སེམས་གཉིས་ཀྱི་ཐོག་ནས་གཅིག་མཚུངས་ཡིན་སྟབས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་ཅེས་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་དང་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ། དེ་བཞིན་རྒྱ་གར་གྱི་གནའ་དེང་གི་རིག་གནས་ཟུང་འབྲེལ་ཐོག་འཛམ་གླིང་སྤྱི་ལ་ཞབས་འདེགས་ཤུགས་ཆེ་སྒྲུབ་ཐུབ་ཀྱི་ཡོད་སྐོར་སོགས་ཀྱི་བཀའ་སློབ་སྩལ་བ་མ་ཟད། མི་མང་གི་དྲི་བར་ལན་འདེབས་གསལ་བཤད་ཡང་གནང་འདུག། Try to revival of these ancient Indian knowledge in modern India. So these ancient Indian knowledge is not only ancient one, but also relevant to today's world. Obviously, today's world passing through some kind of crisis of emotion, including some leaders also. So, peace of mind is very essential. So in order to bring peace, some tranquilizer, short period, or alcohol, and even I think worse, drugs. So peace must develop within our own mind. And these method strengthening so that peace of mind always maintain in your mind. ཕྱོགས་མཚུངས་ཕྱི་ཚེས་12་ཉིན་གསོལ་མགྲོན་ཁང་དེར་མི་མང་800་ལྷག་ཙམ་ལ་དུས་རབས་21་ནང་གི་བྱམས་བརྩེ་དང་སྙིང་སྟོབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་འདུག། བཀའ་སློབ་ཀྱི་སྙིང་དོན་ནི། མིའི་སྤྱི་ཚོགས་ནང་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་པ་དང་། དཀའ་ངལ་དེ་ཚོ་སེལ་རྒྱུར་སྨོན་ལམ་བརྒྱབ་པ་ཙམ་མིན་པར། ནང་སེམས་ཀྱི་ཞི་བདེ་གོང་འཕེལ་ཐོག་དཀའ་ངལ་སེལ་དགོས་པར་བརྟེན། རྒྱ་གར་གནའ་རབས་ཀྱི་རིག་གནས་དེ་དེང་སང་འཛམ་གླིང་ཐོག་ཧ་ཅང་གི་འབྲེལ་བ་ཆགས་ཡོད་ཅེས་བཀའ་སློབ་སྩལ་བ་མ་ཟད། ཆོས་ཀྱི་བསླབ་བྱ་དེ་བྱམས་པ་དང་སྙིང་རྗེ་ཡིན་སྟབས། མི་སོ་སོར་བྱམས་པ་དང་སྙིང་རྗེ་ཐོབ་པ་ཡིན་ན་དགའ་བ་སྐྱེ་བཞིན་ཡོད་ཅེས་བཀའ་སློབ་སྩལ་རྗེས། མི་མང་གི་དྲི་བར་ལན་འདེབས་གསལ་བཤད་ཡང་གནང་འདུག། ཉིན་གྲངས་གཉིས་ཀྱི་མཛད་སྒོ་དེ་བཞིན་གོ་སྒྲིག་གནང་མཁན་ཝཱ་ཎ་ཐེབས་རྩ་ཁང་གི་ཝི་ཏི་ཡ་ལོག་ཞེས་པའི་ཤེས་ཡོན་བསྟི་གནས་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཐེངས་འདིར་ཝཱ་ཎ་ཐེབས་རྩ་ཁང་སྲོལ་གཏོད་མཁན་སྐུ་ཞབས་ཝིར་སིང་ལགས་ཀྱིས་གཙོས་པའི་ཚོགས་ཞུགས་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བ་དང་འབྲེལ་མྱོང་ཚོར་ཇི་བྱུང་འགྲེལ་བརྗོད་གནང་དོན། Based out of Dehradun, and Vana Foundation began about 2 years ago. Our vision is to revive Indian wisdom. Within Vana Foundation, currently our most important initiative is Vidyaloke. And Vidyaloke's vision is to share, to offer the Buddha's wisdom in contemporary India. It was in fact His Holiness that provoked us and catalyzed this effort. All that we need to do today is really to practice compassion, not just for people we love or we are attached or related to, but to humanity in general. And if humanity does that, practices compassion, the world would be a much, much better place. Excited to listen to him. I have been hearing about him ever since my memory can take me back, and it was a great experience. I have visited many Buddhist countries, you know, last being Sri Lanka and Bhutan, and to be able to listen to him directly was a great experience. དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་བོད་ཀྱི་ཟློས་གར་ཚོགས་པའི་དགེ་རྒན་དང་བྲོ་བ་རྒན་པ་རྣམས་ལ་སློབ་ཁྲིད་ཐབས་ལམ་དང་འབྲེལ་བའི་ཟབ་སྦྱོང་དབུ་འབྱེད་གནང་སོང་། དེ་ཡང་དེ་རིང་ཕྱི་ཚེས་13ཉིན་རྡ་སའི་ཉེ་འགྲམ་དུ་ཡོད་པའི་Angels Inn Resort ཞེས་པའི་གསོལ་མགྲོན་ཁང་དུ་བོད་ཀྱི་ཟློས་གར་ཚོགས་པའི་དགེ་རྒན་དང་བྲོ་བ་རྒན་པ་རྣམས་ལ་སློབ་ཁྲིད་ཐབས་ལམ་དང་འབྲེལ་བའི་ཟབ་སྦྱོང་དབུ་འབྱེད་མཛད་སྒོ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་བོད་ཀྱི་ཟློས་གར་ཚོགས་པའི་ངེས་སྟོན་པ་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་ངོ་སྤྲོད་གསུང་བཤད་གནང་སོང་། རྒྱ་མིའི་གི་ངོས་ནས་ང་ཚོའི་རིག་གཞུང་རྩ་ཆེན་པོ་འདི་ཉམས་ཆག་འགྲོ་ཡ་དང་རྩ་མེད་འགྲོ་ཡ་དང་ད་ག་ནང་བཞིན་འདི་ལ་ཡ་ད་ག་བསྲེ་ལྷད་ཀྱི་གནས་སྟངས་ཡོང་ཡ་ཐོག་ལ་ཡ་བསམ་ཚུལ་ངན་པ་མང་པོ་ཞེ་པོ་ཅིག་ད་ག་བཅང་གི་ཡོད་རེད། ཡིན་པས་ནས་ག་ད་འདི་གས་འདི་མ་ཡོང་ཡ་ཆེད་བཞིན་ད་འདི་གས་འདི་ང་ཚོ་དངོས་གནས་དྲང་གནས་ཀྱི་གནའ་རབས་ག་རེ་ཡོད་པ་ཡིན་འདི་གས་འདི་ཤུལ་བཞག་ཐོག་ནས་ད་ག་ང་ཚོས་འདི་ལ་ཡ། དམ་འཛིན་བྱེད་བཞིན་འདི་ལས་བདག་ཉར་ཞུ་ཐུབ་ཡག་གི་གནས་བབ་དེ་ཚོ་བྱུང་ཡོད་རེད། བྱས་ཙང་ད་ལྟ་དེ་གས་དེ་བྱུང་བ་དེ་གས་དེ་ཨ་ནི་གང་ལྟར་ཅིག་གི་ཏང་དགེ་རྒན་རེད། ད་ག་ནང་བཞིན་བྲོ་བ་རྒན་པ་རེད། དེ་གས་དེ་གི་ཐོག་ནས་ཡིན་པ་ཡིན་ནའི་གི་གང་ཡོད་པ་དེའི་སྟེང་ནས་ཡ་ཨ་ནི་གང་ལྟར་ཅིག་གི་དངོས་གནས་རྣམ་དཔྱོད་ཀྱི་བློ་ལྷག་པར་དུ་སྐྱེ་ཡག་གི་ཐོག་ནས་ཨ་ནི་གང་ལྟར་ཕྱིའི་གི་ངོ་བོ་གི་གནས་སྟངས་ཐོག་ནས་རྒྱུན་འཛིན་ག་འདྲས་ནས་ཞུ་ཐུབ་ཀྱི་ཡོད་མེད་དེ་གས་དེ་གང་ཡིན་པ་ནས་གང་ལྟར་བསམ་ཤེས་བྱ་ཡག་གི་གནས་སྟངས་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ། འདིའི་ཐོག་ནས་ང་ཚོས་འདིར་གསུང་བཤད་བཞིན་འདིའི་ཐོག་ནས་ཏན་ཏན་ཅིག་ང་ཚོའི་རིག་གཞུང་གི་ཕ་གིར་ལ་ཡ་བསླབ་ཡག་གི་སློབ་ཁྲིད་ཀྱི་གནས་སྟངས་དེ་གས་དེ་ཐབས་ལམ་ཡང་བསྐྱར་གསར་པ་ཞིག་ཐོན་ཐུབ་ཡག་ཐོག་ལ་རེ་བ་འདུག་སེ་ཞུ་གི་ཡོད། སྐུ་མགྲོན་གཙོ་བོ་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གསུང་བཤད་གནང་སྐབས། བོད་ཀྱི་ཟློས་གར་རིག་གནས་དེ་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན། དེ་བཞིན་གནད་འགག་ཇི་ལྟར་ཆགས་ཀྱི་ཡོད་སྐོར་ཡང་ནས་ཡང་དུ་དགོངས་པ་བཞེས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། ལྷག་པར་ཟབ་སྦྱོང་སྐབས་དགེ་རྒན་གྱིས་སློབ་ཕྲུག་ལ་རིག་གནས་དེའི་སྐོར་ཕན་ཡོན་རྣམས་སློབ་ཁྲིད་གནང་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། བོད་ཀྱི་ཟློས་གར་ཚོགས་པ་ཟེར་དུས་ཅིག་མཚན་འདི་ད་ལྟ་ཅིག་ག་རེ་ཟེར་མ་ཉམས་རྒུད་རོ་ཁྱོན་ཕྱིན་ཡོད་མ་རེད་པ། ཉམས་རྒུད་ཁྱོན་ཕྱིན་ཡོད་མ་རེད། འགྲིག་ཐག་ཆོད་ར་ཞིག་ག་བསྡད་ཐུབ་རེད་པ། བྱས་ཙང་ད་དེ་འདྲའི་གི་དུས་ཚོད་ཀྱི་སོ་མཚམས་གཅིག་ལ་ང་ཚོ་ད་དེ་འདྲའི་ཟབ་སྦྱོང་བྱེད་ཡ་དེ་གི་ག་རེ་ཟེར་རེད། ད་རྐྱེན་འདི་ཚང་བ་ད་བསམ་བློ་འཁོར་བ་དེ་ངས་དཔེ་མ་སྲིད་ཡག་པོ་བྱུང་རེད་བསམ་གྱི་འདུག་གལ་སྲིད་མ་ཞེ་པོ་ཅིག་ཉམས་རྒུད་ལ་ཕྱིན་བྱས་བྱས་མཚན་དོན་ལ་ཡ་དེ་གི་སྐྱོ་པོ་ཞེ་པོ་ཅིག་ཆགས་ཚར་བ་གང་དེ་ཨེ་ནི་ད་ང་ཚོ་སྔས་མ་རྒྱུ་དང་རྐྱེན་འདི་འདྲའི་བྱས་བྱས་བྱུང་མི་འདུག་ད་འདི་འདྲའི་བྱས་པ་འདུག་ཨེ་ནི་ཟབ་སྦྱོང་སྤྲད་པ་འདུག་རེད་པ། དགེ་རྒན་ཚོ་ལ་ཟབ་སྦྱོང་སྤྲད་པ་འདུག་ཨ་ནི་འོ་ད་འདུག་བྱས་བྱས་བསླབ་སྟངས་བསླབ་དགོས་འདུག་ཟེར་ཡ་རེད་པ། ད་རེད་པ། འཁྲབ་སྟངས་བསླབ་དགོས་འདུག་ཟེར་ཡ་ད་དེ་འདྲ་མང་པོ་ཡོང་གི་རེད་པ། དེ་འདྲ་བྱས་ཡོང་དུས་ཨ་ནི་གལ་སྲིད་དེ་འདྲ་ཅིག་སྐབས་ལ་དེ་འདྲ་བྱུང་པ་ཡིན་ན་ག་ཅེ་ཕྱིའི་འཁྲབ་པ་བཟོ་ལྟ་ཅིག་ཆགས་སྲིད་ཀྱི་རེད། ཡིན་ནའི་ད་ད་ལྟ་ང་ཚོ་དེ་ངས་ད་ག་སེ་སེམས་གསོ་བཏང་པ་བཟོ་ལྟ་མིན་ཏེ། སུའི་ངོས་ནས་ད་ཅིག་ང་ཚོ་དེ་འདྲ་བསམ་བློ་མ་འཁོར་བ་བྱས་ཅིག་འདུག་ལྷག་ཡོད་པ་དེ་ཁོ་པ་ད་བཅོས་མིན་བཏང་སྙོམས་རང་བཞག་པའི་ཐོག་ནས་ཨ་ནི་ད་ལྟ་ཕྱིའི་རང་མ་འཁྲབ་པ་བཟོ་ལྟ་ཅིག་ཡིན་པ་དེ་ད་སྟབས་ཡག་ཤག་བསམ་ཡ་དེ་གལ་ཆེན་པོ་རེད། ཐེངས་འདིའི་ཟབ་སྦྱོང་དེ་བཞིན་ཉིན་གྲངས་གསུམ་རིང་འཚོགས་གནང་རྒྱུ་ཡིན་པ་དང་། ཟབ་སྦྱོང་ནང་བོད་ཀྱི་ཟློས་གར་ཚོགས་པའི་དགེ་རྒན་དང་ལས་བྱེད། བྲོ་བ་རྒན་པ་བཅས་ཁྱོན་མི་གྲངས་15ལྷག་ཙམ་མཉམ་ཞུགས་གནང་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་མཆོག་རྒས་ཡོལ་སྔ་སྣུར་ཞུས་གནང་འདུག་དེ་ཡང་ཕྱི་ལོ་2013ཟླ་བ་10པའི་ཚེས་3ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ལས་ཁུར་དམ་འབུལ་གྱི་མཛད་འགན་བཞེས་བཞིན་ཡོད་པའི་ཐོག་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་དགོངས་དོན་ལྟར། ཕྱི་ལོ་2018ཟླ་བ་8པའི་ཚེས་8འཁོད་ཁྲིམས་ཞིབ་པ་ཆེ་བའི་མཚན་ཐོག་ཏུ་སྙན་ཞུ་ཕུལ་ཏེ། ཕྱི་ལོ་2018ཟླ་བ་9པའི་ཚེས་3ཉིན་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ནས་རྒས་ཡོལ་སྔ་སྣུར་ཞུས་གནང་འདུག་སྤྱིར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་མཆོག་ཕྱི་ལོ་1975ལོར་སྲི་ཞུའི་ལས་བྱེད་ཁོངས་འཛུལ་ཞུགས་གནང་ཡོད་པ་དང་། ཕྱི་ལོ་2013ལོར་ཆོས་རིག་ལས་ཁུངས་ཀྱི་དྲུང་ཆེའི་ལས་ཁུར་ཞུ་མུས་ཐོག་ཁྲིམས་ཞིབ་པ་གཞན་དུ་འདེམས་ཐོན་བྱུང་ཡོད་པ་རེད། དུས་ཡུན་དེའི་རིང་ལས་གནས་འདྲ་མིན་ཐོག་སྲི་ཞུའི་ཞབས་འདེགས་ཤུགས་ཆེ་བསྒྲུབས་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།